བཀྲ་ཤིས་བདེ་ལེགས། བཀའ་སློབ་སྙིང་གི་ནོར་བུ། ཕྱི་ལོ་1977ཟླ་བ་3པའི་ཚེས་28ཉིན། བཞུགས་སྒར་དུ་ཆུ་སྒང་འགན་འཛིན་མི་འཐུས་བཅས་ནང་འགྲིག་གི་མཇལ་བཅར་སྐབས་སྩལ་བའི་བཀའ་སློབ། བོད་རྒྱ་ཐ་དད་དང་བོད་མིའི་ཁེ་ཕན། རྩ་བའི་ང་ཚོ་ཚང་མ་བོད་མི་རེད། ད་ལྟ་ང་རང་ཚོས་འཐབ་རྩོད་བྱེད་པ་འདི་བོད་མིའི་དོན་དུ་རེད། རྒྱ་མི་དང་བོད་མི་ཟེར་བ་གཉིས་རྩ་བ་རང་ནས་ཐ་དད་རེད། ལྟོ་ཟ་སྟངས། སྐད་ཆ་ཤོད་སྟངས། བསམ་བློ་གཏོང་སྟངས་སོགས་སྒོ་ཀུན་ནས་ཐ་དད་ཡིན་པ་ལ། བོད་རྒྱ་མིའི་འོག་རེད་ཅེས་བརྗོད་སྐབས་གནས་ཐེ་ཐག་མེད། གཙོ་ཆེ་ཤོས་དངོས་ཡོད་གནས་ཚུལ་ལ་བོད་མི་རྣམས་རྒྱ་མིའི་འོག་ལ་བསྡད་ནས་བདེ་སྐྱིད་ཡོད་པ་ཞིག་དང་ཁེ་ཕན་བཟང་བ་ཞིག་ཡོད་ན། ང་ཚོས་འདི་གར་རྩོད་དགོས་པ་དང་ན་རྒྱུ་ཚ་རྒྱུའི་སྐད་ཆ་བཤད་དགོས་པའི་རྒྱུ་མཚན་གང་ཡང་མེད་ཀྱང་ད་དུང་སྡུག་ཏུ་འགྲོ་བཞིན་ཡོད། ཆོལ་ཁ་གསུམ་དབྱེ་བ་མེད་པར་བོད་རིགས་ཡོངས་རྫོགས་རྒྱ་མིའི་འོག་ལ་སྡོད་འདོད་མེད་པ་དང་། རྒྱ་མིར་མ་དགའ་བ་ཆགས་ཡོད། དེང་སང་ཡང་ས་གནས་ཁ་ཤས་ནང་ཟང་ཟིང་ཕྲན་བུ་ཡོད་པའི་གནས་ཚུལ་ཐོས་རྒྱུ་འདུག་དེ་ཚོ་མི་ཉུང་ཤས་ཤིག་གིས་རྒྱ་མིར་མ་དགའ་གཞི་འཛིན་བྱས་པ་མིན་པར། མི་མང་པོ་དཔུང་བསྒྲིགས་ནས་ཡོང་གི་ཡོད་པ་འདི་རྟགས་མཚན་གསལ་པོ་རེད། དེ་ལྟར་མིན་ན་ཟང་ཟིང་ཡོང་ཐུབ་ཐབས་མེད། རྒྱ་ཆེའི་བོད་མི་མང་རྣམས་རྒྱ་མིའི་འོག་ལ་སྡོད་འདོད་རྩ་བ་ནས་མེད་པའི་གནས་ཚུལ་དེ་ལྟར་རེད། 1993ཟླ་བ་4པའི་ཚེས་10ཉིན་རྡོར་གླིང་གཏན་སློབ་ཀྱི་ལས་བསྡོམས་སྙན་ཞུ་གསན་རྗེས་དགེ་སློབ་ཡོངས་ལ་སྩལ་བའི་བཀའ་སློབ། རིག་གཞུང་གི་སྙིང་པོ་དང་བོད་མིའི་དམིགས་ཡུལ། ང་ཚོ་བོད་པའི་རིག་གཞུང་ནང་ཡོད་པའི་བྱམས་བརྩེ་ཞེས་པ་འདི་ལྷག་བསམ་ཡོང་བའི་གཞི་རྩ་དང་། བོད་ཀྱི་རིག་གཞུང་གི་སྙིང་པོ་ཡིན། དེ་ཡང་ཡ་རབས་ཀྱི་བསམ་བློ་ཡོད་ན་ལྷག་བསམ་ཡོང་བ་དང་། ལྷག་བསམ་ཡོད་ན་ཇི་ཙམ་གྱི་ཤེས་བྱ་ཡོན་ཏན་ཡོད་པ་དེ་ཙམ་གྱིས་རང་སྒེར་དང་བོད་སྤྱི་པ་བཅས་པར་ཕན་ཐོགས་བྱེད་ཐུབ་པ་དང་། དེ་ཡང་ད་ལྟའི་མི་ཐོག་ལ་ཕན་པ་ཙམ་དུ་མ་ཟད་མ་འོངས་པའི་མི་རབས་ལའང་ཕན་པ་ཞིག་བྱེད་ཐུབ་རྒྱུ་ཡིན་པས། འདི་ཚང་མའི་སེམས་ལ་ངེས་པ་བྱེད་དགོས། ད་ལྟའི་དུས་ཚོད་འདིར་ཕྲུ་གུ་ཚོས་ཤེས་ཡོན་སློབ་སྦྱོང་བྱ་རྒྱུ་ནི་སོ་སོ་སྒེར་གྱི་ངོས་ནས་དང་། བོད་སྤྱི་པའི་དོན་གང་ནས་བཤད་ཀྱང་ཤིན་ཏུ་གལ་ཆེན་པོ་ཡིན་པས། དེ་ལུགས་ཚང་མས་རིག་པ་བསྒྲིམས་ནས་ཧུར་ཐག་བྱེད་དགོས་ལ། རང་ལ་འགན་འཁྲི་ཆེན་པོ་ཡོད་པ་འདི་ཡང་ཤེས་པ་བྱེད་དགོས། ལྷག་པར་དགེ་རྒན་ཚོས་དེ་ལུགས་ང་ཚོའི་དམིགས་ཡུལ་གང་ཡིན་པ་དང་། རང་ལ་འགན་ཇི་ཙམ་ཡོད་པ་སློང་ངེས་ཡིན་ཀྱང་ད་དུང་ཡང་ཡང་དྲན་གསོ་བཏང་ནས་ཚང་མ་ཧུར་ཐག་བྱེད་རོགས་ཞེས་འབོད་སྐུལ་བྱ་རྒྱུ་ཡིན། ཐུགས་རྗེ་གནང་།